གཟའ་ལྷག་པར་ཡུ་ཀེ་རེན་གྱི་དམག་སྤྱི་ཆེན་མོ་ཨོ་ལེག་ཟན་ཛར་སིར་སི་ཀི་ཡིས་སྲིད་འཛིན་ཝོ་ལོ་ཏི་མིར་ཛེ་ལན་སི་ཀི་ལ་བརྙན་པར་བརྒྱུད་བཀའ་མོལ་ནང་དམག་མི་ཚོས་མདུན་སྐྱོད་བྱེད་བཞིན་ཡོད་ཅེས་སྙན་སེང་ཞུས་འདུག། Угруппование сил обороны продолжит. གཟའ་ལྷག་པ་འགོ་བཙུགས་པ་ནས་བཟུང་ཁུར་སི་མངའ་ཁུལ་གྱི་ས་ཕྱོགས་གང་སར་ང་ཚོའི་དམག་མི་ཚོས་ཀི་ལོ་མི་ཊར་1་ནས་2་བར་མདུན་སྐྱོད་བྱེད་ཐུབ་ཡོད་པ་དང་། ཨུ་རུ་སུའི་གྲོང་སྡེ་སུ་ཛ་ནས་ཨུ་རུ་སུའི་དམག་མི་གཙང་མ་བཟོས་ཚར་བའི་རྗེས་ལ་ང་ཚོས་སྟངས་འཛིན་བྱེད་ཀྱི་ཡོད། ཉིན་མོ་དེ་འགོ་བཙུགས་པ་ནས་བཟུང་ང་ཚོས་དགྲ་བོའི་དམག་མི་100་ཙམ་བཙན་ཁྲིད་བྱེད་ཐུབ་ཡོད་ཅེས་སྙན་སེང་ཞུས་འདུག། སྲིད་འཛིན་ཛེ་ལན་སི་ཀི་ཡིས་དམག་སྤྱི་ཆེན་མོར། Подивіться, будь ласка. སྐུ་མཁྱེན་གཟིགས་དང་། ཁྱེད་ཚོར་མཐུན་རྐྱེན་དགོས་མཁོ་ཡོད་པ་ཆད་བསྡད་ཡོད་ན་ང་ཚོར་ལབ་ནས་ང་ཚོས་ཁ་སྐོང་བྱ་རྒྱུ་ཡིན། ང་ཚོའི་མཉམ་ལས་པ་ཚོས་རོགས་རམ་རྣམས་ང་ཚོར་སྤྲད་བཞིན་ཡོད། འོན་ཀྱང་དེ་ལས་སླ་པོ་མེད་པ་ངས་ཤེས་ཀྱི་ཡོད། གལ་སྲིད་ང་ཚོའི་དམག་མི་འཕར་མ་གཏོང་ཐུབ་ཀྱི་ཡོད་ན་དེ་ལ་སྐུ་མཁྱེན་དོ་སྣང་གནང་རོགས་ཅེས་གསུངས་འདུག། ཡང་དེའི་རིང་ཨུ་རུ་སུའི་ཕྱི་སྲིད་ལྷན་ཁང་གི་དམིགས་བསལ་སྐུ་ཚབ་རོ་ཌི་ཡོན་མི་རོ་ཤི་ནིག་གིས་ཡུ་ཀེ་རེན་གྱིས་ཨུ་རུ་སུའི་ཁུར་སི་མངའ་ཁུལ་དུ་རྒོལ་རྡུང་བཏང་བའི་རྐྱེན་གྱིས་ཞི་བའི་གྲོས་མོལ་ལ་བར་མཚམས་འཇོག་ཏུ་བཅུག་སོང་ཅེས་བརྗོད་ཡོད། Террористическими действиями. ཡུ་ཀེ་རེན་གྱི་ཁུར་སི་ས་ཁུལ་དུ་འཇིགས་སྐུལ་རིང་ལུགས་ཀྱི་ལས་དོན་བྱས་པར་བརྟེན་ཞི་བའི་གྲོས་མོལ་གྱི་འཆར་གཞི་དེ་བར་མཚམས་རིང་པོ་འཇོག་དགོས་འཁེལ་བ་རེད། ངའི་བསམ་ཚུལ་ལ་ཁོང་ཚོས་འདི་ནི་བསམ་བཞིན་དུ་བྱས་པ་རེད། ཚད་ལྡན་མ་ཡིན་པའི་དགྲ་བོ་ཞིག་དང་ཞི་བའི་གྲོས་མོལ་ནི་ཡོང་ཐབས་མེད་རེད་ཅེས་བརྗོད་འདུག། ཡང་ཕྱི་ཚེས་13་ཉིན་དྲ་ལམ་དུ་བཀྲམ་པའི་བརྙན་པར་ནང་ཡུ་ཀེ་རེན་གྱི་དམག་མི་ཚོས་ཁུར་སི་མངའ་ཁུལ་དུ་སྐོར་གཡེང་བྱས་པ་མཐོང་རྒྱུ་ཡོད། ཁུར་སི་མངའ་ཁུལ་གྱི་ཕ་ལེ་ཁོ་ཝོ་རུ་ཡུ་ཀེ་རེན་གྱི་དམག་མི་ཚོས་ལག་ཏུ་མཚོན་ཆ་འཁྱེར་ནས་སྐོར་གཡེང་བྱེད་བཞིན་ཡོད་པ་དང་། རླངས་འཁོར་ནང་ནས་བརྙན་ལེན་མཁན་གྱིས་ཨུ་རུ་སུའི་སྐད་ནང་ལམ་ཁ་ཞེས་བརྗོད་པ་དང་། རྒྱབ་ལྗོངས་ལ་མི་མང་གིས་ཡུ་ཀེ་རེན་རྒྱལ་ལོ་ཞེས་སྐད་རྒྱབ་ཀྱི་ཡོད་པ་རེད། གྲོང་ཚོ་ཞིག་ལ་སྐོར་གཡེང་བྱེད་པའི་སྐབས་ལ་མི་གཅིག་མཐོང་རྒྱུ་ཡོད་པ་དེ་ནི་བརྙན་ལེན་མཁན་གྱིས་ར་བཟི་བའི་བཟོ་ལྟ་འདུག་ཅེས་བརྗོད་ཡོད་པ་རེད། གཟའ་ལྷག་པ་བར་དུ་ཡུ་ཀེ་རེན་གྱིས་ཨུ་རུ་སུའི་ས་ཁོངས་ཀྱི་ཀི་ལོ་མི་ཊར་གྲུ་བཞི་མ་1000་ལྷག་བཟུང་ཡོད་ཅེས་བརྗོད་ཀྱི་ཡོད། འོན་ཀྱང་ཨུ་རུ་སུའི་ས་ཁྱོན་50%་ཉུང་བ་ཤོར་བ་བརྗོད་ཀྱི་ཡོད་པ་རེད། ཨུ་རུ་སུའི་དམག་སྤྱི་ཚོས་ཁུར་སི་མངའ་ཁུལ་ལ་གནས་སྟངས་བརྟན་ལྷིང་བཟོས་ཚར་བ་བརྗོད་ཀྱི་ཡོད། འོན་ཀྱང་ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིས་ཁོ་ཚོའི་དམག་མི་རྣམས་ཀྱིས་མུ་མཐུད་དུ་མདུན་སྐྱོད་བྱེད་བཞིན་པ་དང་། དམག་སྤྱི་རྣམས་ཀྱིས་ལས་འགུལ་གྱི་འཆར་གཞི་གཉིས་པ་བཏིང་རྒྱུ་བཀའ་བཏང་ཡོད་ཅེས་བརྗོད་འདུག། རོའི་ཊར་གསར་ཁང་གི་གནས་ཚུལ་རྣམས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན།